རང་དོན་གྱི་བསམ་པ། ཞི་བདེ་དོན་གཉེར་གྱི་བསམ་པ། དེ་འདྲ་དང་བོད་སྐད་མ་འདྲེས་པ་ཅིག་གིས། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་བཤད་ཡག་ཅིག་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་། ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་དོན་དག་ཨ་ནི་ཕྱི་མ་ཞིག་གི་མངོན་མཐོ་ཙམ་ཐོབ་ན་བསམ་པ་དེ་འདྲ་མ་ཡིན་པར། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་ཐོག་ནས། དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་པ་ཅིག་གིས་དེ་འདྲའི་ཅིག་གི་ད་བློ་དང་ལྡན་པའི་ཐོག་ནས་འཆད་པ་པོས་འཆད། ཉན་པ་པོས་ཉན། དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོའི་སངས་རྒྱས་ཆོས་ཚོགས་མ་ཚར་གསུམ། ཨ་ནི་མཉམ་དུ་ལ་གསུང་ཤོག་ཨ། དེ་གང་ལྟར་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཞིག་རེད་ཤག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ད་སྐྱབས་སྟོན་པ་པོ། སྐྱབས་དངོས། སྐྱབས་སྒྲུབ་པའི་ཟླ་གྲོགས། འོ་ད་དེ་གི་དེ་གི་ཡ་སྐྱབས་སུ་འགྲོ་ཡ། དེའི་དགོས་པ་དེ། རང་དོན་ལ་ཆ་བཞག་ནས་བྱང་ཆུབ་ཐོབ། བླ་མེད་བྱང་ཆུབ་ཐོབ་ཡ། གཞན་དོན་ཆ་བཞག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་བི་གའི་འདོད་དོན་སྒྲུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་དམིགས་བྱས། ཨ་ནི། ང་རང་ཚོ་སྨོན་ལམ་རྒྱག་ཡ་ཅིག་གི་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སྟོན་པའི་ཆོས་འདི་འདྲ་ཞིག་ད་ང་ཚོ་ཐོག་མཇལ་ནས་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་བཅོམ་ལྡན་འདས་ཀྱིས་དེ་ཆོས་ཇི་སྐད་ཅེས་གསུངས་པ་འདི་ཡིན་ཏེ། ཁོ་རང་གིས་མངོན་དུ་མཛད་བཞག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་བཞག་པ་ཅིག་ཆགས་བསྡད་དུས་ཙ་ནས་ང་རང་ཚོའི་ངོས་ནས་ཡིན་ནའི་བཅོམ་ལྡན་འདས་ཀྱི་གསུང་འདི་ཨེ་ནི། ཨོ་བོད་ཀྱི་སེམས་ལ་ཡར་བཞག་ནས་གང་ལྟར་ཅིག་ཆོས་གང་བྱེད་པ་འདི་ཡིན་དུ་ཚང་མ་ལོ་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་ནང་བཞིན་ང་རང་ཚོའི་སྒྲིབ་གཉིས་སྤངས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་དམིགས་བཞག་པ་ཅིག་གིས་ད་དགོས་ཀྱི་ཡོད་རེད། བྱས་ཙང་ད་སངས་རྒྱས་ཆོས་ཚོགས་མའི་ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད་ཤག་ད་དེ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དེ་ཚིག་འདི་ནུས་པ་ཆེན་པོ་རེད་འདུག་ག་ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཞིག་ག་སེམས་ཅིག་ཡོད་བསྡད་པ་རེད། སེམས་འདི་ཨེ་ནི་དྲི་མ་དང་བཅས་པ་རེད་དེ། དྲི་མ་དེ་གློ་བུར་བ་རེད། ཁོ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ཁོ་གཉེན་པོ་བསྟེན་ན་ག་ལེ་ག་ལེ་ལ་ཕར་མེད་པ་ཆགས་འགྲོ་ཡ་ཅིག་གི་ཆགས་བསྡད་ཡོད་རེད། གཉུག་མ་ལྷན་ཅིག་སྐྱེས་པའི་སེམས་འདི་གསང་སྔགས་ཀྱི་སྐབས་ནས་བཤད་པ་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡག་གི་སེམས་འདི་ཁོ་རང་བཞིན་གྱིས་རྣམ་པར་དག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ཅིག་ང་རང་ཚོ་ཚང་མ་ལོག་རྒྱུད་ལ་ཡ་ཁོ་རང་ཆས་སུ་ཡོད་རེད། དེ་འདྲ་ཡིན་དུས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་འདི་གློ་བུར་བའི་ཆོས་ཆགས་བསྡད་ཡོད་རེད། གང་ལྟར་རྩ་བ་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་རེད། བདེན་འཛིན་དང་དེའི་བག་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། ད་བདེན་འཛིན་གྱི་བག་ཆགས་དེ་བདེན་འཛིན་གྱི་མངོན་གྱུར་ཡོད་པ་ཡིན་དུས་ཙང་ནས་བདེན་འཛིན་གྱི་བག་ཆགས་སླེབས་ཡོང་གི་ཡོད་རེད། བདེན་འཛིན་ཟེར་ཡ་དེ་ཁོ་བློ་འཁྲུལ་པ་ཅིག་ཆགས་བསྡད་ཡོད་རེད། རང་བཞིན་གྱིས་འོད་གསལ་བ་ཆགས་ཡོད་མ་རེད། དཔེར་ན་ང་ཆ་བཞག་ནས་ཅིག་ཁོ་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་སྒོམ། ཅིག་དེ་འདྲའི་བསམ་བློ་གཏོང་དུས་ཙང་ནས་སེམས་རང་བཞིན་གྱིས་འོད་གསལ་བ་དེ་ ཅིག་ག་ལེ་ག་ལེ་ལ་གསལ་པོར་ཆགས་འདུག་ག། སེམས་དྲི་མ་གློ་བུར་བ་དེ་འདི་ཤེས་ཡོང་དུས་ཙང་ནས་ཨེ་ནི་དྲི་མ་དེ་གཉེན་པོ་བསྟེན་ན་སྤང་ཐུབ་ཡ་ཡིན་པ་ཅིག་གིས་ཁོ་ངེས་པ་རྙེད་ཐུབ་ཡ་ཅིག་འདུག་གོ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱི་གོ་འཕང་ཨེ་ནི་དྲི་མ་མཐའ་དག་སྤངས་པ་དེ་ཁོ་བློ་རིམ་གྱིས་སྦྱངས་ནས་དྲི་མ་མཐའ་དག་སྤངས་པའི་ཨེ་ནི་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་ཅིག་གི་སེམས་ལ་ཡ་གདེང་ཚོད་ཅིག་རྙེད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཚང་མ་ལོག་ཨེ་ནི་དྲི་མ་ཟེར་ཡ་དེ་སེམས་སྟེང་གི་ཉོན་མོངས་དང་དེས་བཞག་པའི་བག་ཆགས་དེ་ཡི་དེ་གློ་བུར་བ་ཆགས་བསྡད་ཡོད་རེད། ག་ལེ་ག་ལེ་ལ་གཉེན་པོ་བསྟེན་ན་འདི་ཕར་མེད་པ་བཟོ་ཐུབ་ཡ་ཅིག་དང་། མཐར་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་རྣམ་མཁྱེན་གྱི་ངོ་བོ་ལ་ཕ་གིར་འགྲོ་ཐུབ་ཡ་ཅིག་གི་ཆགས་ཡོང་དུས་ཙང་ནས་ཁོ་སེམས་ལ་ཡ་རེ་བ་དང་སྤོབས་པ་སླེབས་ཀྱི་འདུག་ག། ད་ལྟ་ང་རང་ཚོ་འཁོར་བ་ལས་ཉོན་གྱི་གཞན་དབང་ཅན་རེད་དེ་དྲི་མ་གློ་བུར་བ་རེད། ཁོ་ལ་གཉེན་པོ་ཡོད་རེད། དྲི་མ་གློ་བུར་བ་དེ་གཞི་རྩ་མི་འདུག་ག། ཆོས་རྣམས་ཀྱི་གནས་ལུགས་དང་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཡག་པོ་ཅིག་བསམ་བློ་བཏང་ནས་བྱུང་བ་ཡིན་ན་སེམས་ལ་གདེང་འཁེལ་ཡ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ང་རང་ཚོ་ཚང་མ་ལོག་གི་སེམས་ལ་ཡ་ཕ་གི་ཤར་བ་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གི་ཐབས་ཤེས་ཀྱི་ལམ་ལ་བསླབ་ན་ང་རང་གི་རྒྱུད་ལ་ཡོད་བསྡད་པའི་ཨེ་ནི་སྐྱོན་འདི་ཡི་དེ་ཚང་མ་ལ་གློ་བུར་བ་རེད། དེའི་དེ་ཕར་རིམ་པས་སྦྱངས་ནས་པའི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་ཐུགས་ནང་བཞིན་ཅིག་ང་ཚོ་སྒྲུབ་ཐུབ་ཡ་ཅིག་གི་ཅིག་འདི་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། བྱས་ཙང་ང་རང་ཚོ་སངས་རྒྱས་ཆོས་གསུངས་པ་སྟོན་པའི་ཁ་ཐུག་ལས་དེ་གྱིས་དེའི་བསམ་བློ་བཏང་ནས། ད་ད་ལྟ་ང་རང་ཚོའི་སེམས་རྒྱུད་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་གྱུར་བསྡད་པ་ཞིག་ཆགས་བསྡད་ཡོད་རེད་དེ། གང་ལྟར་ཕར་ཡག་པོ་ཞིག་བསམ་བློ་བཏང་བ་ཡིན་ན་དྲི་མ་གློ་བུར་བ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོག་གིས་འབད་རྩོལ་ཡག་པོ་ཅིག་བྱས་ན་ཨ་ནི་ད་ལྟའི་ང་རང་ཚོའི་ཤེས་པ་རྨོངས་པའི་གཞན་དབང་དུ་ཡོད་བསྡད་མཁན་འདི་རྣམ་མཁྱེན་གྱི་ཨ་ནི་ག་སོགས་ད་རྣམ་མཁྱེན་གྱི་ད་ཤེས་པ་དེ་འདྲ་ཅིག་འགྱུར་ཐུབ་ཡ་ཅིག་གི་ཁོ་དེ་རྒྱུ་མཚན་ཡག་པོ་བསམ་བློ་བཏང་ན་དཔེ་ཚོད་ཐིག་ཡ་འདུག་ག། ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཤེས་པ་མི་གསལ་བ་དེ་རིམ་པས་རིམ་པས་ཀྱི་ཕར་མི་གསལ་བའི་ཆ་དེ་ཡི་དེ་གློ་བུར་བ་རེད། ཁོ་གཉེན་པོ་བསྟེན་ན་ཕར་ག་ལེ་ག་ལེ་ལ་ཕར་དག་ཐུབ་ཡག་ཅིག་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་འབད་རྩོལ་ཅིག་བསྐྱེད་ན་ད་ལྟའི་ང་རང་ཚོའི་ཤེས་པ་དེ་རྣམ་མཁྱེན་གྱི་བློ་ལ་ཡར་འགྱུར་ཐུབ་ཡག་ཅིག་གི་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ། དྲི་མ་གློ་བུར་བ། འོ་ད་དེ་གི་དེ་གི་ཅིག་གི་བསམ་བློ་ཡག་པོ་ཅིག་བཏང་ནས། ད་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་བློ་ཕར་སྦྱངས་ནས་ངེས་པ་རྙེད་ཐུབ་ཡག་ཅིག་དང་། བློ་ཡི་གསལ་བའི་ཆ་དེ་ཡི་དེ་ཕར་གོང་ནས་གོང་དུ་སྤེལ་ཡག་ཅིག་དང་། ཨ་ནི་དྲི་མ་གློ་བུར་བ་དེ་ཡི་དེ་ཨེ་ནི་གཉེན་པོ་སྐྱེས་པའི་ཐོག་ནས་ག་ལེ་ག་ལེ་ལ་ཕར་ཇེ་ཆུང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 ་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་ཡར་གཏོང་ཡག་ཅིག་གི། དེ་ང་རའི་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་། གང་ལྟར་ཅིག་གི་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་ སྟོང་ཉིད་ཀྱི་ལྟ་བ་ཞིག་བསམ་བློ་བཏང་ཡོང་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། དཔེར་ན་ང་རའི་ངོས་ནས་ཆ་བཞག་ན། ག་ལེ་ག་ལེ་ལ་ཡ་ད་ཕལ་ཆེར་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ད་ཞི་གནས་དེ་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡ་ཅིག་གི་ངའི་རེ་བ་དེ་ཚོད་ཐིག་པ་རུ་ཞིག་འདུག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དང་དྲི་མ་གློ་བུར་བ་ཡིན་པ་དེ་ཡག་པོ་ཅིག་ཤེས་པ་བྱས། དྲི་མ་གློ་བུར་བ་ཡིན་དུས་ཙང་ནས་ད་དེ་ལ་གཉེན་པོ་བསྟེན་ཡ་ཅིག་གི་ད་གལ་ཆེན་པོ་རེད། ད་དེ་སྐབས་སུ་བབ་པ་གཉེན་པོའི་མཆོག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བས་ཉོན་མོངས་ཀྱི་གཉེན་པོ་བྱེད་ཡ་ད། ཨེ་ནི། དེ་བྱང་ཆུབ་ཀྱི་སེམས་ཀྱི་ཟིན་ཡོང་དུས་ཙང་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཡ་ཅིག་གི་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཨེ་ནི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་བསམ་བློ་བཏང་། ཉིན་རེ་བཞིན་དུ་སེམས་ལ་གོམས་འདྲིས་ཅིག་བསྟེན་འདུག་བྱས་ན། ཨེ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་དང་བཅོམ་ལྡན་འདས་ཁོ་རང་གིས་མངོན་དུ་མཛད་བཞག་པའི་གོ་འཕང་དེ་ཐོབ་ཐུབ་ཡག་ཅིག་གི་ཨེ་ནི་ཕལ་ཆེར་གདེང་ཚོད་རུ་ཅིག་རྙེད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྒྲིབ་གཉིས་སྤངས་པའི་བྲལ་བ་མངོན་དུ་མཛད་པ་ནང་བཞིན་ང་རང་ཚོས་ག་ལེ་ག་ལེ་ལ་ཕ་གི་གཉེན་པོ་སྐྱེས་པའི་ཐོག་ནས་པའི་སྒྲིབ་གཉིས་སྤངས་པའི་བྲལ་བ་དེ་འདྲ་ཞིག་ད་མངོན་དུ་བྱེད་ཡག་གི་ད་ང་ཚོ་སེམས་ཤུགས་སྐྱེ་དགོས་པ་རེད། རྫོགས་སངས་སྐུ་ནི་འཕྲོ་ཤེས་དང་། དེ་བཞིན་ཉིད་ཡིན་མེད་ཤེས་དང་། བྱས་ཨེ་ནི་ང་རང་ཚོའི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་བཅོམ་ལྡན་འདས་ཀྱི་ཨེ་ནི་ཐུགས་རྒྱུད་ཀྱི་འོད་གསལ་ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་དྲི་མ་གློ་བུར་བ་ཡིན་པ་དེ་ལ་དབྱེ་བ་ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་ང་རང་ཚོས་ད་མི་ཆོས་ལུགས་ཚང་མ་ལོག་ཡག་པོ་ཆགས་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་བརྩི་བྱེད་ཀྱི་ཡོད། རེད་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ང་རང་ཚོ་ད་ལྟའི་ཤེས་པ་ད་ག་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་རེད་ཟེར་གསུང་ཡ་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་རླབས་ཆེན་པོ་རེད་ཤག། དེ་ང་རང་ཚོའི་སེམས་ལ་བཞག་ནས་ཨེ་ནི། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི། ཨེ་ནི་ལུང་རྟོགས་ཀྱི་ཆོས་འདི་ཨེ་ནི་ཐོག་མར་ཐོས་བསམ་ཡག་པོ་ཅིག་བྱས། གོ་བ་ཡག་པོ་ཅིག་ཆགས་བྱས། དེ་ནས་ལག་ལེན་བཀལ་ནས་ཨེ་ནི། སྒྲུབ་པ་ཉམས་ལེན་གྱི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ཐེབས་པ་ཅིག་བྱེད་དགོས་རེད་གསུང་གི་འདུག་ག། ཆོས་ཁ་ནས་བཤད་པ་ཙམ་གྱིས་སེམས་ལ་འགུལ་སྐྱོད་ཐེབས་ཐུབ་ཡག་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ཐུབ་ཡག་ཡོད་མ་རེད། ད་ཁ་ནས་བཤད་པ་ནང་བཞིན་བསམ་བློ་བཏང་། ཉིན་མཚན་དུས་དྲུག་ཏུ་བསམ་བློ་བཏང་བྱས་འདུག་བྱས་ན་ཁོ་ག་ལེ་ག་ལེ་ལ་ཡ་ཨེ་ནི་སེམས་རྒྱུད་ཀྱི་དྲི་མ་དེ་ཁོའི་འགལ་རྐྱེན་གྱི་ཕྱོགས་དེ་ཡར་འདུག་བློ་སྟོབས་རུ་ཤུགས་ཆེ་རུ་ཕྱིན། ཨེ་ནི་དྲི་མ་ཁོ་ར་བརྟག་དཔྱད་བྱས་ན་གཞི་མེད་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་གློ་བུར་བ་ཡིན་པ་དེ་ཤེས་ཐུབ་ཀྱི་འདུག་ག། སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་ཤར་ཐུབ་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་རྒྱས་པ་ཙམ་མ་ཡིན་པར་ད་ལྟའི་ང་རང་ཚོའི་ཤེས་པ་དེ་ག་ཤེས་པ་འདིའི་སྟེང་གི་དྲི་མ་དེ་དེ་གློ་བུར་བ་བྱས། དེ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་མཐའ་དག་ཕར་སྦྱང་ཐུབ་ཡ་ཅིག་ཡོང་དུས་ཙང་ནས་ཨེ་ནི་ད་ལྟའི་ང་རང་ཚོའི་ཤེས་པ་འདི་ག་རྣམ་མཁྱེན་གྱི་ཡེ་ཤེས་ལ་སྐྱེ་ཐུབ་ཡ་ཅིག་གི་ཁོ་རྒྱུ་མཚན་ཆ་ཚང་འདུག་ག། ད་ང་རང་ཚོས་སྔོན་ལ་དེ་གོ་བ་ཡག་པོ་ཆགས་པ་བྱས། སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཨེ་ནི་ཉིན་མཚན་དུས་དྲུག་ཏུ་ ག་ཚོད་ཐུབ་ཐུབ་ཀྱིས་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེའི་སྐབས་ལ་ཡིན་ནའི་དེ་འདུག་བསམ་བློ་བཏང་ན། ཨ་ནི་ག་ལེ་ག་ལེ་ལ་ཉོན་མོངས་འདི་ཡི་དེ་ཤུགས་ཆུང་ཆུང་ཆུང་རུ། སྒྲིབ་གཉིས་དེ་ཤུགས་ཆུང་ཆུང་ཆུང་རུ་འགྲོ་ཐུབ་ཡག་ཅིག་གི་ཡོང་ཡག་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་དེ་དཔེ་ཆའི་ནང་ལ་བཤད་པ་ཙམ་མ་ཡིན་པ། ང་རང་ཚོ་ད་ལྟའི་ཤེས་རྒྱུད་འདི་རིམ་པས་རིམ་པས་ཀྱི་ཕར་སྦྱངས་ནས་ཨ་ནི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་ཡག་ཅིག་གི། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་ཞི་གནས་ད་གྲུབ་ཡོད་མ་རེད་མ་གཏོགས་གཞན་སྦྱོར་ལམ་ཐོབ་ཐུབ་ཡག་ཅིག་གི་ངས་དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་བློ་ཕར་གོམས་ན་ཨེ་ནི་དྲི་མ་ཟེར་དེ་གློ་བུར་བ་ཡིན་པ་དང་ཨེ་ནི་རིམ་པས་རིམ་པས་ཀྱིས་སྒྲིབ་པ་ལ་གཉེན་པོ་བསྟེན་ནས། ད་གང་ལྟར་སྒྲིབ་པའི་གཙོ་བོ་རུ་དེ་བདེན་འཛིན་གྱི་རྣམ་རྟོག་རེད། དེ་བསམ་བློ་བཏང་ན་ཞི་མི་ཐུབ་པ། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ག་ཚད་ཀྱི་བསམ་བློ་བཏང་པའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཡ་ཅིག་ཆགས་ཀྱི་འདུག་ག། ས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་སེམས་རང་བཞིན་གྱིས་འོད་གསལ་བ་དེ་བློ་ལ་སླེབས་ཡོང་གི་འདུག་ག། འདིའི་སྒང་ལ་ཡ་སྔགས་ལམ་གྱི་ཐོག་ནས་སེམས་ཕྲ་རགས་མང་པོ་ཅིག་ཕྱེ་ནས་ཨེ་ནི་སྒོ་ལྔའི་ཤེས་པ་དེ་ཡིད་དུ་ཕར་གློ་བུར་བའི་ཤེས་པ་བྱས། དེ་ནས་ཡིད་བློའི་སྟེང་ནས་ཨེ་ནི་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་སྣང་མཆེད་ཐོབ་གསུམ་ཟེར་ཡ་དེ་ག་ལེར་འདུག་བསམ་བློ་བཏང་ཡོང་དུས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་བློ་ལ་ཡ་ཤར་ཐུབ་འདུག་ག། ས་འདུག་ཟེར་ནས་ད་ང་རང་ཚོ་རྣམ་མཁྱེན་གྱི་གོ་འཕང་འདི་ཅིག་དངོས་གནས་ཅིག་སོ་སོས་འབད་རྩོལ་མ་བྱས་ན་ད་ག་རེད་མ་གཏོགས་འབད་རྩོལ་བྱས་ན་ལག་པའི་རྩེ་ལ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། ས་ད་དེ་བསམ་བློ་བཏང་དེ་གལ་ཆེན་པོ་རེད། དེ་ཡིན་དུས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། བཅོམ་ལྡན་འདས་ཀྱིས་མངོན་དུ་མཛད་བཞག་པའི་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་དེ་དག་ང་རང་ཚོས་ཡག་པོ་བསམ་བློ་བཏང་ན་སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་དེ་མངོན་དུ་བྱེད་ཐུབ་ཡག་ཅིག་གི། དེའི་སྒང་ལ་ཡང་ང་རང་ཚོ་ད་སྤྱོད་འཇུག་དང་དེ་ཚོའི་གཞུང་གི་ཐོག་ནས་བྱང་ཆུབ་སེམས་བསམ་བློ་གཏོང་ཡ་ད་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་བསམ་བློ་བཏང་ན་ཨ་ནི་རང་དོན་ཆ་བཞག་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། གཞན་དོན་སྒྲུབ་ཡ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། ད་དེ་འདྲ་ཅིག་དམིགས་ཡུལ་ལ་བཞག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་རང་གཞན་ཀུན་ལ་ཕན་པ་འབའ་ཞིག་སྟེར་ཡག་གི་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་དེ་ཡིན་ཏེ་ཉིན་མཚན་དུས་དྲུག་ཏུ་ཉམས་སུ་བླང་གི་ཡིན་ཟེར་ཅིག་གི་སེམས་ཤུགས་སྐྱེ་ཡག་ཅིག་ཡོང་གི་འདུག་ག། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཨ་ནི་དེ་འདྲས་ཀྱི་ད་ཉམས་ལེན་བྱས་པའི་དགོས་དོན་ཨ་ནི་ང་རང་ཚོ་ཚང་མ་ལོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་སྨོན་ལམ་ཙམ་མ་ཡིན་པ། ད་ལྟའི་ང་རང་ཚོའི་ཤེས་པ་འདི་སྒྲིབ་གཉིས་སྤངས་པའི་ཨ་ནི་སངས་རྒྱས་ཀྱི་ཐུགས་ལ་འགྲུབ་ཐུབ་ཡ་ཅིག་གི་གདེང་ཚོད་འཁེལ་གྱི་འདུག་ག། འོ་ད་དེ་ང་རང་ཚོ་སེམས་ལ་བཞག་བྱས་ནས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་གསུང་ཡ་དེ་ཡིན་པ་རེད། ཨ་ནི་ང་རང་ཚོ་ཚང་མ་ལ་གང་ལྟར་ཨ་ནི་འཁོར་བ་པའི་སེམས་ཅན། ཨ་ནི་སྐབས་སུ་བབ་པ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་གཙོ་བོར་གྱུར་པའི་ད་སེམས་ཅན་འདི་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོས་ རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཅིག་དང་། ཨ་ནི་ས་ལམ་གྱི་རྟོགས་པ་ཅིག་རྒྱུད་ལ་སྐྱེ་ཡག་ཅིག་བྱས་ནས། དེའི་ཐོག་ནས་ཨ་ནི་ཕ་གི་མོས་པ་དང་འཚམས་པ་བྱུང་ན། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་སྒྲུབ་ཡག་ཅིག་གི། འོ་ད་དེ་ང་ཚོ་ཚང་མ་ལོག་གི་སེམས་ལ་བཞག་དགོས་པ་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ད་ད་རེས་ད་སྐབས་སུ་བབས་པའི་ཆོས་འབྲེལ་དེ། དེ་ཆོས་དབྱིངས་བསྟོད་པ། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་ལོ། ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡོད་རེད། བྱས་ཙང་ཀ་ད་གནས་ལུགས་ད་ཨ་ནི་སྔགས་དང་འབྲེལ་བ་ཡིན་ན་སེམས་ཕྲ་རགས་ཀྱི་རྣམ་གཞག་དེ་ཡིན་ཏེ། མ་ཤེས་པའི་དབང་གིས་ཨ་ནི་ཆོས་དེ་འདྲ་ཞིག་མཇལ་ཏེ་ཡོད་རེད། དེ་ཡིན་ནའི་ཨ་ནི་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་ཆགས་ཀྱི་ཡོད་རེད། ད་ག་ལེ་ལ་ཡ་སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཡང་ཡང་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སེམས་ཀྱི་གཏིང་ནས་ངེས་པ་ཐོབ་ནས་ཨ་ནི་སྒོམ་བྱུང་གི་ཕ་གི་བློ་དེ་སྐྱེས་ཡོང་དུས་ཙ་ནས་ཨ་ནི། སྲིད་པ་གསུམ་དུ་རྣམ་འཁོར་བ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་ལོ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སེམས་བདེན་སྟོང་དང་ང་རང་ཚོའི་སེམས་བདེན་སྟོང་ཕྲ་རགས་མི་འདུག་ག་གཅིག་པ་རེད་པ། བཅོམ་ལྡན་འདས་ཀྱིས་གང་ལྟར་ཆོས་རྣམས་ཀྱི་ཡིན་ལུགས་དགོངས་པ་བཞེས། ཨ་ནི་ཚོགས་རྒྱ་ཆེན་པོ་བསགས་ནས་ཨ་ནི་སྒྲིབ་གཉིས་སྤངས་པའི་བྲལ་བ་མངོན་དུ་མཛད་པ་རེད། ང་རང་ཚོའི་ད་ལྟའི་བའི་སེམས་རྨོངས་པའི་གཞན་དབང་དུ་གྱུར་པ་དེ་ཡང་ཡང་བསམ་བློ་བཏང་། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་ཏུ་སྐྱེས་ནས་ཡོང་ན། ཨ་ནི་ང་རང་ཚོའི་ཤེས་པ་འདི་གའི་སྟེང་གི་དྲི་མ་དེ་དེ་གློ་བུར་བ། ཨ་ནི་ཕ་གི་གཉེན་པོ་སྐྱེས་ན་སྤང་ཐུབ་ཡག་ཅིག་གི་ད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། སེམས་སྟེང་གི་དྲི་མ་སྦྱངས་ནས། སེམས་རང་བཞིན་གྱིས་འོད་གསལ་བ། གློ་བུར་བའི་དྲི་མ་དེ་དེ་སྤངས་ནས་ཡོང་དུས་ཙ་ནས། དག་པ་དེ་ནི་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། ཇི་ལྟར་འོ་མ་དང་འདྲེས་པས། མར་གྱི་སྙིང་པོ་མི་སྣང་བ། དེ་བཞིན་ཉོན་མོངས་དང་འདྲེས་པས། ཆོས་ཀྱི་དབྱིངས་ཀྱང་མི་མཐོང་། ཇི་ལྟར་འོ་མ་རྣམ་སྦྱངས་པས། མར་གྱི་སྙིང་པོ་དྲི་མེད་འགྱུར། དེ་བཞིན་ཉོན་མོངས་རྣམ་སྦྱངས་པས། ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར། ཇི་ལྟར་མར་མེ་བུམ་ནང་གནས། ཅུང་ཞིག་སྣང་བར་མི་འགྱུར་བ། དེ་བཞིན་ཉོན་མོངས་བུམ་ནང་གནས། ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་། གང་ལྟར་བདེན་འཛིན་བློ་མངོན་གྱུར་བ་ཤུགས་དྲག་པོ་ཅིག་ཡོང་དུས་ཙ་ནས་སེམས་ཀྱི་ཆོས་དབྱིངས་འདི་ཁོ་ཕ་གིར་ཡོད་རེད་དེ། ཡིན་ནའི་ཁོ་སེམས་ལ་ཡང་མངོན་ཐུབ་ཀྱི་མི་འདུག་ག། སེམས་ལབ་དུས་དོན་སྟེང་ནས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་འདུག་ག། ད་ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་། ཕྱོགས་ནི་གང་དང་གང་དག་ན། བུང་བུ་བུ་ག་གཏོད་གྱུར་པ། དེ་དང་དེ་ཡི་ཕྱོགས་ཉིད་ནས། འོད་ཀྱི་རང་བཞིན་འབྱུང་བར་འགྱུར། གང་ཚེ་ཏིང་འཛིན་རྡོ་རྗེ་ཡིས། བུང་བུ་དེ་ནི་བཅག་གྱུར་པ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡ་དེ་གིས་ཕྱིའི་ཕ་གི་ག་སོགས་རེད། ཕ་གི་རང་བཞིན་གྱིས་འོད་གསལ་བ་དེ་ཕར་སྒྲིབ་བསྡད་མཁན་གྱི་གློ་བུར་བའི་ད་དྲི་མ་དང་བཅས་པ་བུམ་པ་དེ་ནི་བཅག་གྱུར་པ། དེ་ཚེ་དེ་ནི་ནམ་མཁའ་ཡི། མཐར་ཐུག་བར་དུ་སྣང་བར་བྱེད། ད་ལྟ་ང་རང་ཚོའི་སེམས་མི་ཤེས་པ་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་དེ་ག་ལེ་ག་ལེ་ལ་ཕར་འདུག་སེམས་ཀྱི་གནས་ལུགས་ལ་བསམ་བློ་བཏང་དེ་བྱེད་དུས་དེ་ཕར་གློ་བུར་བའི་དྲི་མ་དེ་ཡི་དེ་ཁོ་གཞི་རྩ་མི་འདུག་ག། རིགས་པས་དཔྱད་ན་ ཁུངས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་རྣམ་དཔྱོད་ཀྱི་བེད་སྤྱོད་བྱས་ནས་ཡོང་དུས་ཨེ་ནི་དྲི་མ་གཏན་དུ་སྤངས་པའི་བྲལ་བ་དེ་འདྲ་ཅིག་ཐོབ་ཐུབ་ཡག་ཅིག་ཕལ་ཆེར་གཏན་འཁེལ་གྱི་འདུག་ག། ས་དེ་འདྲ་ཡིན་དུས། མར་གྱི་སྙིང་པོ་མི་སྣང་བ། དེ་བཞིན་ཉོན་མོངས་དང་བྲལ་བའི། ཆོས་དབྱིངས་ཀྱང་ཇི་ལྟར་འོ་མ་རྣམ་སྦྱངས་པས། མར་གྱི་སྙིང་པོ་དྲི་མེད་འགྱུར། དེ་བཞིན་ཉོན་མོངས་རྣམ་སྦྱངས་པས། ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར། ཇི་ལྟར་མར་མེ་བུམ་ནང་ནས། ཅུང་ཞིག་སྣང་བར་མི་འགྱུར་བ། དེ་བཞིན་ཉོན་མོངས་བུམ་ནང་ནས། ཆོས་དབྱིངས་ཀྱང་མི་མཐོང་། ཕྱོགས་ནི་གང་དང་གང་དག་ནས། བུམ་པ་བུ་ག་བརྟོལ་གྱུར་པ། དེ་དང་དེ་ཡི་ཕྱོགས་ཉིད་ནས། འོད་ཀྱི་རང་བཞིན་འབྱུང་བར་འགྱུར། གང་ཚེ་ཏིང་འཛིན་རྡོ་རྗེ་ཡིས། བུམ་པ་དེ་ནི་བཅག་གྱུར་པ། དེ་ཚེ་དེ་ནི་ནམ་མཁའ་ཡི། མཐར་ཐུག་བར་དུ་སྣང་བར་བྱེད། ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ནམ་ཡང་འགག་པར་འགྱུར་བ་མེད། སེམས་ཀྱི་ཆོས་ཉིད་ཟེར་ཡ་དེ་གློ་བུར་བ་མ་རེད་པ། ཁོ་སེམས་རང་བཞིན་གྱིས་འོད་གསལ་བ་རེད་པ། ང་ཚོས་མི་ཤེས་པ་ཁོ་རང་མ་གཏོགས་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡོད་ཡོད་པ་རེད་པ། བྱས་ཙང་ཀ། དེ་ཚེ་དེ་ནི་ནམ་མཁའ་ཡི། མཐར་ཐུག་བར་དུ་སྣང་བར་བྱེད། ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ནམ་ཡང་འགག་པར་འགྱུར་བ་མེད། དུས་རྣམས་ཀུན་ཏུ་ཉོན་མོངས་མེད། ཐོག་མ་བར་དང་དྲི་མ་བྲལ། ཇི་ལྟར་རིན་ཆེན་བཻ་ཌཱུརྱ། དུས་རྣམས་ཀུན་ཏུ་འོད་གསལ་ཡང་། རྡོ་ཡི་ནང་ན་གནས་གྱུར་ན། དེ་ཡི་འོད་ནི་གསལ་མ་ཡིན། དེ་བཞིན་ཉོན་མོངས་ཀྱིས་བསྒྲིབས་པའི། ཆོས་དབྱིངས་ཤིན་ཏུ་དྲི་མེད་པའང་། འཁོར་བར་འོད་ནི་གསལ་མ་ཡིན། མྱ་ངན་འདས་ན་འོད་གསལ་འགྱུར། ཁམས་ཡོད་ནང་ནས་ལས་བྱས་པས། སཱ་ལའི་འགྲམ་དག་མཐོང་བར་འགྱུར། ཁམས་མེད་ནང་ནས་ལས་བྱས་ན། ཉོན་མོངས་འབའ་ཞིག་སྐྱེ་བར་ཟད། སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ། ད་ལྟ་བསམ་བློ་བཏང་ཡོང་དུས་ཨེ་ནི་དྲི་མ་གློ་བུར་བ་ཡིན་པ་ཅིག་མཐོང་ནས་ཡོང་དུས་ཨེ་ནི་བའི་སེམས་གཏིང་གི་དྲི་མ་གློ་བུར་བ་དེ་གི་གཉེན་པོ་སྐྱེ་ཡ་ལ་ཡ་འབད་རྩོལ་བྱེད་ཡ་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས། དེ་ཚེ་དེ་ནི་ནམ་མཁའ་ཡི། མཐར་ཐུག་བར་དུ་སྣང་བར་བྱེད། ཆོས་ཀྱི་དབྱིངས་ནི་སྐྱེ་མ་ཡིན། ནམ་ཡང་འགག་པར་འགྱུར་བ་མེད། དུས་རྣམས་ཀུན་ཏུ་ཉོན་མོངས་མེད། ཐོག་མ་བར་དང་དྲི་མ་བྲལ། ཇི་ལྟར་རིན་ཆེན་བཻ་ཌཱུརྱ། དུས་རྣམས་ཀུན་ཏུ་འོད་གསལ་ཡང་། རྡོ་ཡི་ནང་ན་གནས་གྱུར་ན། དེ་ཡི་འོད་ནི་གསལ་མ་ཡིན། དེ་བཞིན་ཉོན་མོངས་ཀྱིས་བསྒྲིབས་པའི། ཆོས་དབྱིངས་ཤིན་ཏུ་དྲི་མེད་པའང་། འཁོར་བར་འོད་ནི་གསལ་མ་ཡིན། མྱ་ངན་འདས་ན་འོད་གསལ་འགྱུར། ཁམས་ཡོད་ནང་ནས་ལས་བྱས་པས། སཱ་ལའི་འགྲམ་དག་མཐོང་བར་འགྱུར། ཁམས་མེད་ནང་ནས་ལས་བྱས་ན། ཉོན་མོངས་འབའ་ཞིག་སྐྱེ་བར་ཟད། ད་གང་ལྟར་སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ་ད། དེའི་ཨེ་ནི་སྤྱིར་གྱི་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་འཁོར་དགོས་འདུག་ག། ང་རང་ཚོ་ལ་བའི་མཐོང་ཐོས་ཀྱི་གནས་ཚུལ་ག་རེ་བྱུང་ནའི་དོན་སྟེང་ནས་ཡོད་པ་ཡུལ་སྟེང་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་བ། ད་དེ་རིགས་པས་དཔྱད་ཡོང་དུས་ཙང་ནས་ཁོ་གང་ལྟར་དོན་སྟེང་ནས་གྲུབ་པ་གཏན་ནས་མེད་དེ་ངས་ཨེ་ནི། ཁོ་ཕན་གནོད་འདྲེ་དུས་ཙང་ནས་མེད་པ་མ་རེད། དེ་འདྲ་ཡིན་དུས་བརྟེན་ནས་བཏགས་ཙམ་ཟེར་ཡ་དེ་གི་དབུ་མའི་ལྟ་བ་དེ་དཔེ་གལ་ཆེན་པོ་རེད་ཤག། འོ་ད་དེ་རེད། ཁམས་མེད་ནང་ནས་ལས་བྱས་ན། ཉོན་མོངས་འབའ་ཞིག་སྐྱེ་བར་ཟད། ཇི་སྲིད་བུམ་པས་གཡོགས་གྱུར་པ། སོལ་བ་འབྲས་བུར་མི་འདོད་ལྟར། དེ་བཞིན་ཉོན་མོངས་ཀྱིས་གཡོགས་པའི། དེ་ནི་སངས་རྒྱས་གཞན་མི་དང་། ཇི་ལྟར་བུམ་པ་ལས་གྲོལ་ན། འབྲས་ཉིད་སྣང་བར་འགྱུར་བ་ལྟར། དེ་བཞིན་ཉོན་མོངས་ལས་གྲོལ་ན། ཆོས་ཀྱི་སྐུ་ཉིད་རབ་ཏུ་གསལ། ཆུ་ཤིང་སྙིང་པོ་མེད་དོ་ཞེས། འཇིག་རྟེན་ན་ནི་དཔེར་བྱས་ཀྱང་། དེ་ཡི་འབྲས་བུ་སྙིང་པོ་མེད། སྙིང་པོ་ཉིད། མངར་པོ་ཟ་བར་བྱེད་པ་དང་། སྙིང་པོ་མེད་པའི་འཁོར་བ་ལས། ཉོན་མོངས་གཟེབ་དང་བྲལ་གྱུར་ན། དེ་ཡི་འབྲས་བུ་སངས་རྒྱས་ཉིད། ལུས་ཅན་ཀུན་གྱི་བདུད་རྩིར་འགྱུར། དེ་བཞིན་ས་བོན་ཐམས་ཅད་ལས། རྒྱུ་དང་བྲལ་བའི་འབྲས་བུ་འབྱུང་། ས་བོན་མེད་པར་འབྲས་ཡོད་པས། ཤེས་ལྡན་གང་གིས་བསྒྲུབ་པར་ནུས། ས་བོན་གྱུར་པ་ཁམས་དེ་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། དེ་ལྟར་རེད་ཤག། སེམས་རང་བཞིན་གྱིས་འོད་གསལ་བ་དེ། ཨེ་ནི། ཇི་སྲིད་གློ་བུར་བའི་དྲི་མས་ཟིན་བསྡད་པའི་རིང་ལ་སེམས་ཅན། དེའི་སྟེང་གི་དྲི་མ་ གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས་ཡོང་དུས་ཙང་ནས་སངས་རྒྱས། ས་བོན་ཁམས་གྱུར་པ་ཁམས་དེ་ཉིད། ཆོས་རྣམས་ཀུན་གྱི་རྟེན་དུ་འདོད། རིམ་གྱིས་སྦྱངས་པར་གྱུར་པ་ལས། སངས་རྒྱས་གོ་འཕང་ཐོབ་པར་འགྱུར། དྲི་མེད་ཉི་མ་ཟླ་བ་ཡང་། སྤྲིན་དང་ཁུག་རྣ་དུ་བ་དང་། སྒྲ་གཅན་གདོང་དང་རྡུལ་ལ་སོགས། སྒྲིབ་པ་ལྔ་ཡིས་སྒྲིབ་པར་འགྱུར། དེ་བཞིན་འོད་གསལ་བ་ཡི་སེམས། འདོད་དང་གནོད་སེམས་ལེ་ལོ་དང་། འདོད་དང་ཟེར་དེ་ངས་དེ་བཟོ་བཅོས་བརྒྱབ་ཤག་འགྱོད་དང་ཟེར་དུ་འགྱོད་པ། འགྱོད་དང་གནོད་སེམས་ལེ་ལོ་དང་། རྒོད་པ་དང་ནི་ཐེ་ཚོམ་སྟེ། སྒྲིབ་པ་ལྔ་ཡིས་སྒྲིབ་པར་འགྱུར། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མེད་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་ཉོན་མོངས་སྲེག། དེ་ཉིད་འོད་གསལ་མ་ཡིན་ནོ། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་གང་། དེ་དག་ཀུན་གྱིས་ཉོན་མོངས་ལྡོག། ཁམས་དེ་ཉམས་པར་བྱེད་མ་ཡིན། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་ལྟར། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ཉོན་མོངས་ཟེར་ཡ་དེ་ག་ཚད་ཀྱི་ཤུགས་ཆེན་པོ་ཡོད་ནའི་ཁོ་ཐུག་ས་རུ་དེ་བདེན་འཛིན་སྒང་ཐུག་བསྡད་ཀྱི་འདུག་ག། བདེན་འཛིན་གྱི་བག་ཆགས་སྒང་ཐུག་གི་འདུག་ག། དེ་གློ་བུར་བ་རེད་པ། ཁོ་གཉེན་པོ་སྐྱེས་ནས་གཉེན་པོའི་སྟོབས་གོང་ནས་གོང་དུ་འཕེལ་ན། བདེན་འཛིན་བག་ཆགས་དང་བཅས་པ་སྦྱང་ཐུབ་ཡ་དེ་ཁོ་རིགས་པས་བསམ་བློ་བཏང་ན་གསལ་པོ་ཞེ་དྲག་རེད། སོ་སོའི་མི་ཚེ་གཅིག་ནང་ཆ་བཞག་ནས་བློ་གོམས་ན་ག་ལེ་ག་ལེ་འགྱུར་བ་ཐེབས་ཐུབ་ཡ་ཅིག་གི། གང་སྣང་སྟོང་པ་གཅིག་བློ་ལ་ཤར་ཐུབ་ཀྱི་འདུག་ག། ཟེར་ན་དེ་འདྲའི་གི་ད་ཤེས་པ་དེ་ཨེ་ནི་རང་བཞིན་གྱིས་འོད་གསལ་བ་ཨེ་ནི་ཡིན་བསྡད་པ་ཅིག་བློ་ལ་ཡར་ཤར་ཐུབ་ཀྱི་འདུག་ག། ས་ཡི་དཀྱིལ་ན་ཡོད་པའི་ཆུ། དྲི་མ་མེད་པར་གནས་པ་དང་། ཉོན་མོངས་ནང་ན་ཡེ་ཤེས་ཀྱང་། དེ་བཞིན་དྲི་མ་མེད་པར་གནས། ཆོས་དབྱིངས་གང་ཕྱིར་བདག་ལ། ཆོས་དབྱིངས་གང་ཕྱིར་བདག་མ་ཡིན། བུད་མེད་མ་ཡིན་སྐྱེས་པའང་མིན། གཟུང་བ་ཀུན་ལས་རྣམ་གྲོལ་བ། ཇི་ལྟར་བདག་ཅེས་བརྟག་པར་བྱ། ཆགས་པ་མེད་པའི་ཆོས་ཀུན་ལ། བུད་མེད་སྐྱེས་པ་དམིགས་མ་ཡིན། འདོད་ཆགས་ཀྱིས་སྟོང་གདུལ་བྱའི་ཕྱིར། བུད་མེད་སྐྱེས་པ་ཞེས་རབ་བསྟན། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ཇི་ལྟར་སྦྲུམ་མའི་ལྟོ་ན་བུ། ཡོད་ཀྱང་མཐོང་བ་མ་ཡིན་པ། དེ་བཞིན་ཉོན་མོངས་ཀྱིས་གཡོགས་པའི། ཆོས་ཀྱི་དབྱིངས་ཀྱང་མཐོང་མ་ཡིན། བདག་དང་བདག་གི་རྣམ་རྟོག་དང་། མིང་གི་འདུ་བྱེད་རྒྱུ་མཚན་གྱིས། རྣམ་རྟོག་བཞི་པོ་འབྱུང་བ་ཡང་། བྱུང་དང་འབྱུང་འགྱུར་ལས་གྱུར་པའི། སངས་རྒྱས་རྣམས་ཀྱི་སྨོན་ལམ་ཡང་། སྣང་བ་མེད་ཅེས་མཚན་ཉིད་མེད། སོ་སོ་རང་རིག་བཅོམ་ལྡན་ཉིད། སངས་རྒྱས་རྟག་པའི་ཆོས་ཉིད་ཅན། ཇི་ལྟར་རི་བོང་མགོ་ཡི་རྭ། རྟག་པ་ཉིད་དེ་མེད་པ་ལྟར། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་། རྟག་པ་ཉིད་དེ་ཡོད་མ་ཡིན། ད་རང་བཞིན་གྱིས་མ་གྲུབ་པ་དེ་ཤེས་ཀྱི་འདུག་ག། བཏགས་དོན་བཙལ་ན། རྣམ་བདུན་གྱི་རིགས་པ་དང་རྣམ་ལྔའི་རིགས་པ་དེ་འདྲ་གིས་དཔྱད་ཡོང་དུས་རྙེད་ཡ་མེད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ཕྲ་རབ་རྡུལ་གྱི་ངོ་བོ་ཡིས། གང་གིས་རང་ཡང་དམིགས་མ་ཡིན། ཇི་ལྟར་སྔོན་བཞིན་ཕྱིས་དེ་བཞིན། དེ་ལ་ཅི་ཞིག་བརྟག་པར་བྱ། བརྟེན་ནས་འབྱུང་བར་གྱུར་པ་དང་། བརྟེན་ནས་འགག་པར་འགྱུར་བས་ན། གཅིག་ཀྱང་ཡོད་པ་མ་ཡིན་ན། བྱིས་པ་ཇི་ལྟར་རྟོགས་པར་བྱ། ཐམས་ཅད་ལོ། རྐྱེན་གཞན་ལ་ལྟོས་ནས་གྲུབ་པ་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་གཅིག་ཀྱང་ཡོད་མ་རེད། དེ་ལྟ་ན་ཡང་ང་རང་ཚོས་དོན་དེ་དང་དེ་དོན་གྱི་ངོས་ནས་ཡོད་བསམ་པ་གཅིག་གིས། བྱིས་པ་དེ་ལྟར་རྟོགས་པར་བྱེད། རི་བོང་བ་ལང་རྭ་ཡི་དཔེ། ཇི་ལྟར་བདེ་གཤེགས་ཆོས་རྣམས་ཉིད། དབུ་མ་ཉིད་དུ་སྒྲུབ་པར་བྱེད། ཇི་ལྟར་ཉི་ཟླ་སྐར་མའི་གཟུགས། དྭངས་པའི་སྣོད་ཀྱི་ཆུ་ནང་དུ། གཟུགས་བརྙན་མཐོང་བར་འགྱུར་བ་ལྟར། མཚན་ཉིད་རྫོགས་པའང་དེ་ལྟར་འདྲ། ཐོག་མ་བར་དང་མཐའ་བརྒལ་བར། བསླུ་བ་མེད་ཅིང་བརྟན་པ་ཡི། གང་ཞིག་དེ་ལྟར་བདག་མེད་པའང་། ཇི་ལྟར་བདག་དང་བདག་གིར་བརྟག། ཇི་ལྟར་སོ་གའི་དུས་སུ་ཆུ། དྲོའོ་ཞེས་ནི་བརྗོད་པ་བཞིན། དེ་ཉིད་གྲང་བའི་དུས་སུ་ནི། གྲང་ངོ་ཞེས་ནི་བརྗོད་པ་ཡིན། ཉོན་མོངས་དྲ་བས་གཡོགས་པ་ནི། སེམས་ཅན་ཞེས་ནི་བརྗོད་པར་བྱ། དེ་ཉིད་ཉོན་མོངས་བྲལ་གྱུར་ན། སངས་རྒྱས་ཞེས་ནི་བརྗོད་པར་བྱ། ང་རང་ཚོའི་ཤེས་རྒྱུད་ད་ག་གློ་བུར་བའི་དྲི་མས་བཅིངས་བསྡད་པའི་རིང་ལ་སེམས་ཅན་རེད། དེའི་སྟེང་གི་གློ་བུར་བའི་དྲི་མ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཁོ་ཇེ་ཕྲ་ཇེ་ཕྲ་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་ཕྱིན་ནས་སྤངས་ཡོང་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཐུགས་ཆགས་ཡག་ཅིག་ཆགས་ཀྱི་ཡོད་རེད། དེ་ཉིད་ཉོན་མོངས་བྲལ་གྱུར་ན། སངས་རྒྱས་ཞེས་ནི་བརྗོད་པར་བྱ། མིག་དང་གཟུགས་ལ་བརྟེན་ནས་ནི། དྲི་མ་མེད་པའི་སྣང་བ་འབྱུང་། སྐྱེ་མེད་འགག་པ་མེད་ཉིད་ལས། ཆོས་ཀྱི་དབྱིངས་ནི་རབ་ཏུ་ཤེས། སྒྲ་དང་སྣང་བ་ལ་བརྟེན་ནས། རྣམ་པར་དག་པའི་ཤེས་པ་གསུམ། མཚན་ཉིད་མེད་པའི་ཆོས་ཀྱི་དབྱིངས། རྟོག་དང་བཅས་པས་ཐོས་པ་ནི། སྣ་དང་དྲི་ལ་བརྟེན་ནས་སྣོམ། དེ་ནི་གཟུགས་སུ་མེད་པའི་དཔེ། དེ་བཞིན་སྣ་ཡི་རྣམ་ཤེས་ཀྱིས། ཆོས་ཀྱི་དབྱིངས་ལ་རྟོག་པར་བྱེད། ལྕེ་ཡི་རང་བཞིན་སྟོང་པ་ཉིད། རོ་ཡི་ཁམས་ཀྱང་དབེན་པ་སྟེ། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཡིན། རྣམ་པར་ཤེས་པ་གནས་མེད་པ། དག་པའི་ལུས་ཡིན་ན་ལས་ཡིན་ན། དག་པའི་ལས་ཀྱི་ངོ་བོ་དང་། རེག་བྱའི་རྐྱེན་གྱི་མཚན་ཉིད་དང་། རྐྱེན་དག་ལས་ནི་གྲོལ་བར་འགྱུར། ཆོས་ཀྱི་དབྱིངས་ཞེས་བརྗོད་པར་བྱ། ཡིད་གཟུགས་གྱུར་པའི་ཆོས་རྣམས་ལ། རྟོག་དང་བཏགས་པ་རྣམ་སྤངས་ནས། ད་གང་ལྟར་ཆོས་རྣམས་མིང་གི་དབང་གིས་ཡོད་པ་རྟོག་པས་བཏགས་ཙམ་ཆགས་ཡོང་དུས། ཆོས་ཀྱི་དབྱིངས་ཞེས་ཡིད་གཙོར་གྱུར་པའི་ཆོས་རྣམས་ལ། རྟོག་དང་བཏགས་པ་རྣམ་སྤངས་ནས། ཆོས་རྣམས་རང་བཞིན་མེད་པ་ཉིད། ཆོས་ཀྱི་དབྱིངས་སུ་བསྒོམ་པར་བྱ། མཐོང་དང་ཐོས་དང་བསྣམས་པ་དང་། མྱང་དང་རེག་པར་གྱུར་པ་དང་། ཆོས་རྣམས་དེ་ལྟར་རྣལ་འབྱོར་པས། ཤེས་ན་མཚན་ཉིད་རྫོགས་པ་ཡིན། མིག་དང་རྣ་བ། སྣ་དག་དང་། ལྕེ་དང་ལུས་དང་དེ་བཞིན་ཡིད། ལྕེ་དང་ལུས་དང་དེ་བཞིན་ཡིད། སྐྱེ་མཆེད་དྲུག་པོ་རྣམ་དག་པ། འདི་ཉིད་དེ་ཉིད་མཚན་ཉིད་དོ། སེམས་ཉིད་རྣམ་པ་གཉིས་སུ་མཐོང་། ཇི་ལྟར་འཇིག་རྟེན་འཇིག་རྟེན་འདས། བདག་ཏུ་འཛིན་པས་འཁོར་བ་སྟེ། སོ་སོར་རིག་ན་དེ་ཉིད་དོ། འདོད་ཆགས་ཟད་པས་མྱ་ངན་འདས། ཞེ་སྡང་གཏི་མུག་ཟད་པ་དང་། དེ་དག་འགག་པ་སངས་རྒྱས་ཉིད། ལུས་ཅན་ཀུན་གྱི་སྐྱབས་ཉིད་དོ། ཤེས་དང་མི་ཤེས་པ་དག་ལས། ལུས་འདི་ཉིད་ལ་ཐམས་ཅད་དེ། རང་གི་རྣམ་པར་རྟོག་པས་བཅིངས། བདག་ཉིད་ཤེས་ན་གྲོལ་བར་འགྱུར། བྱང་ཆུབ་རིང་མིན་ཉེ་བ་མིན། འགྲོ་མིན་འོང་བ་མ་ཡིན་ཞིང་། ཉོན་མོངས་གཟེབ་གྱུར་འདི་ཉིད་ལ། མཐོང་བ་དག་ནི་མ་མཐོང་ཡིན། ཤེས་རབ་མར་མེ་ལ་གནས་ནས། མཆོག་ཏུ་ཞི་བར་གྱུར་པ་ཡིན། བདག་ལ་རྟག་པས་གནས་བྱ་ཞེས། མདོ་སྡེའི་ཚོགས་ལས་གསུངས་པ་ལགས། སྟོབས་བཅུའི་སྟོབས་ཀྱིས་བྱིས་པ་རྣམས། བྱིན་རླབས་ཟླ་བ་ཚེས་པ་བཞིན། ཉོན་མོངས་ཅན་གྱི་སེམས་ཅན་གྱིས། དེ་བཞིན་གཤེགས་པ་མི་མཐོང་ངོ་། ཇི་ལྟར་ཡི་དྭགས་རྣམས་ཀྱིས་ནི། རྒྱ་མཚོ་སྐམ་པོར་མཐོང་བ་དང་། དེ་བཞིན་མི་ཤེས་པས་བསྒྲིབས་པའི། སངས་རྒྱས་རྣམས་ནི་མེད་པར་བརྟག། དམན་དང་བསོད་ནམས་དམན་པ་ལ། བཅོམ་ལྡན་འདས་ཀྱིས་ཅི་དགྱེས་བགྱིད། ཇི་ལྟར་དམུས་ལོང་ལག་པ་རུ། རིན་ཆེན་མཆོག་ནི་བཞག་པ་ལྟར། སེམས་ཅན་བསོད་ནམས་ཆེ་རྣམས་ལ། འོད་ཀྱིས་གསལ་ཞིང་དཔལ་ལྡན་པའི། 32་དཔལ་འབར་བ། སངས་རྒྱས་དེ་ཡི་མདུན་ན་གནས། མགོན་པོ་དེ་ཡི་གཟུགས་ཀྱི་སྐུས། བསྐལ་པ་མང་པོར་བཞུགས་ནས་ཀྱང་། གདུལ་བྱ་རྣམས་ནི་འདུལ་བའི་ཕྱིར། དབྱིངས་ཉིད་ཐ་དད་གྱུར་པ་ལགས། སེམས་ཀྱི་ཡུལ་ནི་ངེས་རྟོགས་ནས། དེ་ཉིད་ཤེས་པ་འཇུག་པར་འགྱུར། སོ་སོ་རང་རིག་རྣམ་དག་ན། ས་རྣམས་དེ་ཡི་བདག་ཉིད་གནས། དབང་ཕྱུག་ཆེན་པོའི་རྣལ་འབྱོར་དང་། འོག་མིན་ཉིད་དེ་རྣམ་མཛེས་པ། ཤེས་པ་གསུམ་པོ་གཅིག་ཉིད་དུ། འདྲེས་པར་གྱུར་ལ་བདག་སྨྲའོ། བྱིས་པའི་ནང་ན་ཡོངས་མཁྱེན་དང་། འཕགས་པའི་ནང་ན་སྣ་ཚོགས་ཉིད། དབང་ཕྱུག་ཆེན་པོ་ཚེ་དཔག་མེད། བསྐལ་པའི་ཚེ་ཡི་གང་ཡིན། བསྐལ་པའི་ཚེ་ཡི་རྒྱུ་གང་ཡིན། ཕྱི་རོལ་སེམས་ཅན་ཁམས་ཀྱི་ཡང་། དཔག་ཏུ་མེད་པའི་བསྐལ་པར་ནི། ཚེ་ཡང་གང་གིས་གསུངས་འགྱུར་ཞིང་། སྲོག་ཆགས་རྣམས་ཀྱི་སྲོག་གནས་པའི། རྒྱུ་གང་མི་ཟད་པ་དེ་ཉིད། གང་གི་འབྲས་བུ་མི་ཟད་གང་། སྣང་བ་མེད་པའི་བྱེ་བྲག་གིས། ཤེས་རབ་དོན་དུ་རབ་ཏུ་འཇུག། བྱང་ཆུབ་རིང་བར་མི་བསམ་ཞིང་། ཉེ་བར་ཡང་ནི་མི་བསམ་མི་བྱ། ཁོ་དྲི་མ་གློ་བུར་བ་བསམ་བློ་འཁོར། དེའི་གཉེན་པོ་སྟོབས་ལྡན་ཡོད་པ་ཅིག་བསམ་བློ་འཁོར་ཡོང་དུས། བྱང་ཆུབ་རིང་བར་མི་བསམ་ཞིང་ཟེར། ཡང་འབད་རྩོལ་མ་བྱས་ན་ཉེ་བར་ཡང་ནི་མི་བསམ། ཡུལ་དྲུག་སྣང་བ་མེད་པར་ནི། གང་ཡང་ཇི་བཞིན་རིག་གྱུར་པའོ། ཇི་ལྟར་འོ་མ་དང་འདྲེས་ཆུ། སྣོད་གཅིག་ན་ནི་གནས་པ་ལས། དང་པོ་འོ་མ་འཐུང་བྱེད་ཅིང་། ཆུ་ནི་མ་ཡིན་དེ་བཞིན་གནས། དེ་བཞིན་ཉོན་མོངས་ཀྱིས་གཡོགས་ནས། ཡེ་ཤེས་ལུས་འདི་གཅིག་གནས་ཀྱང་། རྣལ་འབྱོར་པ་ཡི་ཡེ་ཤེས་ལས། མི་ཤེས་པ་ནི་དོར་བར་བྱེད། བདག་དང་བདག་གི་ཞེས་འཛིན་པས། ཇི་སྲིད་ཕྱི་རོལ་རྣམ་དག་པ། བདག་མེད་རྣམ་པ་གཉིས་མཐོང་ན། སྲིད་པའི་ས་བོན་འགག་པར་འགྱུར། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་གསུང་གི་ཡོད་རེད། གང་ཕྱིར་སངས་རྒྱས་མྱ་ངན་འདས། གཙང་བ་རྟག་པ་དགེ་བའི་གཞི། གང་ཕྱིར་གཉིས་ནི་བྱིས་པས་བརྟགས། དེ་ནི་གཉིས་མེད་རྣལ་འབྱོར་ཉིད། དཀར་ཆོས་སྣ་ཚོགས་སྦྱིན་པ་དང་། ཚུལ་ཁྲིམས་སེམས་ཅན་དོན་སྡུད་དང་། སེམས་ཅན་ཕན་བྱེད་བཟོད་པ་སྟེ། གསུམ་པོ་འདིས་ནི་ཁམས་རྒྱས་འགྱུར། ཆོས་རྣམས་ཀུན་ལ་བརྩོན་འགྲུས་དང་། བསམ་གཏན་ལ་སོགས་འཇུག་པ་དང་། རྟག་ཏུ་ཤེས་རབ་བརྟེན་པ་སྟེ། འདི་ཡང་བྱང་ཆུབ་རྒྱས་བྱེད་ཡིན། ཐབས་དང་བཅས་པའི་ཤེས་རབ་དང་། སྨོན་ལམ་རྣམ་པར་སྦྱང་བ་དང་། སྟོབས་ལ་ངེས་གནས་ཡེ་ཤེས་ཏེ། ཁམས་རྒྱས་བྱེད་པའི་ཆོས་བཞི་པའོ། ཆོས་བཞིའོ། བྱང་ཆུབ་སེམས་ཆགས་མི་བྱ་ཞིང་། སྨྲ་བ་ངན་པ། བྱང་ཆུབ་སེམས་ཆགས་མི་བྱ་ཞིང་། སྨྲ་བ་ངན་པ་སྨྲ་བ་སྟེ། བྱང་ཆུབ་སེམས་དཔའ་མ་བྱུང་བར། ཆོས་ཀྱི་སྐུ་ནི་འབྱུང་མ་ཡིན། བུར་ཤིང་ས་བོན་ལ་སྡང་གང་། ཁ་ར་བཅད་པར་སྤྱོད་པ་སྟེ། འདོད་པ་སྟེ། བུར་ཤིང་ས་བོན་མེད་པར་ནི། ཁ་ར་འབྱུང་བར་འགྱུར་མ་ཡིན། བུར་ཤིང་ས་བོན་གང་བསྲུངས་ནས། ཉེ་བར་གནས་ཤིང་གྲུབ་པ་ལས། བུ་རམ་ཁ་ར་ཧག་རྣམས་ནི། དེ་ལ། དེ་ལས་འབྱུང་བར་འགྱུར་བ་ཡིན། བྱང་ཆུབ་སེམས་ནི་རབ་བསྲུངས་ནས། ཉེ་བར་གནས་ཤིང་གྲུབ་པ་ལས། དགྲ་བཅོམ་རྐྱེན་ཟློག་སངས་རྒྱས་རྣམས། དེ་ལས་སྐྱེ་ཞིང་འབྱུང་བར་འགྱུར། ཇི་ལྟར་སཱ་ལུའི་ས་བོན་ལས། ཞིང་པས་སྲུང་བར་བྱེད་པ་ལྟར། དེ་བཞིན་ཐེག་མཆོག་མོས་རྣམས་ལའང་། འདྲེན་པ་རྣམས་ཀྱིས་སྲུང་བར་མཛད། ཇི་ལྟར་མར་ངོའི་14ལ། ཟླ་བ་ཅུང་ཟད་མཐོང་བ་ལྟར། དེ་བཞིན་ཐེག་མཆོག་མོས་རྣམས་ལའང་། སངས་རྒྱས་སྐུ་ནི་ཅུང་ཟད་མཐོང་། ཇི་ལྟར་ཚེས་པའི་ཟླ་བ་ལ། སྐད་ཅིག་སྐད་ཅིག་རྒྱས་པར་མཐོང་། དེ་བཞིན་ས་ལ་ཞུགས་རྣམས་ཀྱང་། རིམ་གྱིས་རིམ་གྱིས་འཕེལ་བར་མཐོང་། ཇི་ལྟར་ཡར་ངོའི་15ལ། ཟླ་བ་རྫོགས་པར་འགྱུར་བ་དང་། དེ་བཞིན་ས་ཡི་མཐར་ཐུག་ན། ཆོས་ཀྱི་སྐུ་ཡང་རྫོགས་ཤིང་གསལ། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་མོས་པ་བརྟན་པོ་ཡིས། སེམས་དེ་ཡང་དག་བསྐྱེད་བྱས་ནས། ཕྱིར་མི་ལྡོག་པ་ཡང་ཡང་འབྱུང་། ནག་པོའི་ཆོས་ནི་ཞི་སྤངས་ནས། དཀར་པོའི་ཆོས་ནི་རབ་བཟུང་བས། དེ་ཚེ་དེ་ནི་ངེས་རྟོགས་པ། དགའ་བ་བཞི་པ་མངོན་པར་བརྗོད། འདོད་ཆགས་ལ་སོགས་སྣ་ཚོགས་པའི། དྲི་མས་རྟག་ཏུ་དྲི་མ་ཅན། དྲི་མ་མེད་པར་གང་གནས་པ། དྲི་མ་མེད་ཅེས་བརྗོད་པ་ཡིན། ཉོན་མོངས་དྲ་བ་རབ་འགགས་ནས། དྲི་མེད་ཤེས་རབ་རབ་གསལ་བས། མཚན་མེད་པ་ཡི་མུན་པ་དག། སེལ་བར་བྱེད་པས་འོད་བྱེད་པའོ། རྟག་ཏུ་དག་པའི་འོད་ཀྱིས་གསལ། འདུ་འཛི་རྣམ་པར་སྤངས་པ་ཡི། ཡེ་ཤེས་འོད་ཀྱིས་རབ་བསྐོར་བས། ས་དེ་འོད་འཕྲོ་ཅན་དུ་འདོད། རིག་དང་སྒྱུ་རྩལ་བཟོ་གནས་ཀུན། བསམ་གཏན་རྣམ་པ་སྣ་ཚོགས་ཉིད། ཉོན་མོངས་ཤིན་ཏུ་སྦྱང་དཀའ་བས། རྣམ་པར་རྒྱལ་བས་སྦྱང་དཀར་འདོད། བྱང་ཆུབ་རྣམ་པ་གསུམ་པོ་དང་། ཕུན་སུམ་ཚོགས་ཀུན་བསྡུ་བ་དང་། སྐྱེ་དང་འཇིག་པ་ཟད་པ་ལ། ས་དེ་མངོན་དུ་གྱུར་པར་འདོད། འཁོར་ལོའི་བཀོད་པ་རྣམས་ཀུན་ཏུ། འོད་ཀྱི་དྲ་བས་རྩེ་བ་དང་། འཁོར་བའི་མཚོ་ཡི་འདམ་བརྒལ་བས། དེ་ལ་རིང་དུ་སོང་ཞེས་བྱ། སངས་རྒྱས་ཀྱིས། སངས་རྒྱས་ཀྱིས་ད་ངེས་གསུང་འདི། ཕལ་ཆེར་ངེས་གསུང་མིན་འགྲོ། ཡེ་ཤེས་རྒྱ་མཚོར་ཞུགས་པ་དང་། འབད་མེད་ལྷུན་གྱིས་འགྲུབ་གྱུར་པ། དུས་ཀྱི་འཁོར་ལོ་མི་གཡོ་བ། སོ་སོ་ཡང་དག་རིག་ཀུན་ལ། ཆོས་སྟོན་པ་ཡི་འབེལ་བའི་གཏམ། སྣ་ཚོགས་རྣལ་འབྱོར་པ་དེ་མཐར་སོན་པས། ས་དེ་ལེགས་པའི་བློ་གྲོས་འདོད། ཡེ་ཤེས་རང་བཞིན་འདི་ཡི་སྐུ། དྲི་མེད་ནམ་མཁའ་དང་མཉམ་པ། སངས་རྒྱས་རྣམས་ཀྱིས་འཛིན་པ་ལས། ཆོས་ཀྱི་སྤྲིན་ནི་ཀུན་ཏུ་ ཀུན་ཏུ་འབྱུང་། སངས་རྒྱས་རྣམས་ཀྱི་ཆོས་ཀྱི་གནས། སྤྱོད་པའི་འབྲས་བུ་ཡོངས་འཛིན་པ། གནས་ནི་ཡོངས་སུ་གྱུར་པ་སྟེ། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན། བག་ཆགས་ལས་གྲོལ་བསམ་མི་ཁྱབ། འཁོར་བའི་བག་ཆགས་བསམ་དུ་ཡོད། ཁྱོད་ནི་ཀུན་ཏུ་བསམ་མི་ཁྱབ། གང་གིས་ཁྱོད་ནི་ཤེས་པར་ནུས། ངག་གི་སྤྱོད་ཡུལ་ཀུན་ལས་འདས། དབང་པོ་ཀུན་གྱི་སྤྱོད་ཡུལ་མིན། ཡེ་ཤེས་ཡིད་ཀྱི་ཤེས་པས་རྟོགས་བྱ་བ། གང་ཡང་རུང་ལ་ཕྱག་འཚལ་བསྟོད། རིམ་གྱིས་འཇུག་པའི་ལུགས་གཉིས་ཀྱིས། སངས་རྒྱས་སྲས་པོ་གྲགས་ཆེན་རྣམས། ཆོས་ཀྱི་སྤྲིན་ཞེས་ཡེ་ཤེས་ཀྱིས། ཆོས་ཉིད་སྟོང་པ་མཐོང་གྱུར་ནས། གང་ཚེ་སེམས་ནི་རབ་བཀྲུས་པས། འཁོར་བའི་གཟེབ་ལས་འདས་གྱུར་ནས། པདྨ་ཆེན་པོའི་རང་བཞིན་གྱི། སྟན་ལ་དེ་ནི་རབ་ཏུ་གནས། འདབ་མ་རིན་ཆེན་དུ་མའི་འོད། འདོད་པར་བྱ་བའི་ཟེའུ་འབྲུ་ཅན། པདྨ་བྱེ་བ་དུ་མ་ཡིས། རྣམ་པ་ཀུན་ཏུ་ཡོངས་སུ་བསྐོར། སྟོབས་བཅུ་པོ་ཡིས་ཡོངས་སུ་གང་། མི་འཇིགས་པ་ཡིས་གང་དག་ངོམས། བསམ་མི་ཁྱབ་པའི་སངས་རྒྱས་ཆོས། སྤྲོས་མེད་རྣམས་ལ་ཉམ་མི་ང་། ལེགས་པར་སྤྱད་པའི་ལམ་ཀུན་གྱིས། སངས་རྒྱས་བསོད་ནམས་ཡེ་ཤེས་རབ་བསགས་པའི། ཟླ་བ་ཉ་ལ་སྐར་མ་ཡི། འཁོར་དུ་རྣམ་པ་ཀུན་གྱིས་བསྐོར། སངས་རྒྱས་ཕྱག་གི་ཉི་མ་དེར། དྲི་མེད་རིན་ཆེན་འབར་གྱུར་ཏེ། སྲས་ཀྱི་ཐུ་བོར་དབང་བསྐུར་བས། དབང་བསྐུར་བ་ནི་ཀུན་ཏུ་སྩོལ། རྣལ་འབྱོར་ཆེན་པོ་དེར་གནས་ནས། རྨོངས་པས་དམན་པའི་འཇིག་རྟེན་རྣམས། སྡུག་བསྔལ་གྱིས་གཡེངས་འཇིགས་པ་ལ། ལྷ་ཡི་སྤྱན་གྱིས་གཟིགས་གྱུར་ནས། དེ་ཡི་སྐུ་ལས་འོད་ཟེར་རྣམས། འབད་པ་མེད་པར་བྱུང་གྱུར་ཏེ། རྨོངས་པའི་མུན་པར་ཞུགས་པ་ཡི། སྒོ་རྣམས་འབྱེད་པར་མཛད་པ་ཡིན། ལྷག་བཅས་མྱ་ངན་འདས་པ་རྣམས། ལྷག་མེད་མྱ་ངན་འདས་པར་འདོད། འདི་ནི་མྱ་ངན་འདས་པ་ཉིད། དྲི་མ་མེད་པར་སེམས་གྱུར་པའོ། སེམས་ཅན་ཀུན་གྱི་དངོས་མེད་པའི། ངོ་བོ་དེ་ཡང་དེ་སྤྱོད་ཡུལ། དེ་མཐོང་བྱང་ཆུབ་སེམས་དཔའོ། ཤིན་ཏུ་དྲི་མེད་ཆོས་ཀྱི་སྐུ། དྲི་མ་མེད་པའི་ཆོས་སྐུ་ལ། ཡེ་ཤེས་རྒྱ་མཚོ་གནས་གྱུར་ནས། སྣ་ཚོགས་ནོར་བུ་ཇི་བཞིན་དུ། དེ་ལས་སེམས་ཅན་དོན་རབ་མཛད། ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས། ཇི་སྙེད་པའི་ཆོས་ཐམས་ཅད་ལོ་མཁྱེན་ཅིང་གཟིགས་ནས། སེམས་ཅན་གྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་གཟིགས་པའི་སྒོ་ནས། སེམས་ཅན་གྱི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ཨེ་ནི་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་དུ་བསྐོར་བར་མཛད་པ། འོ་ད་དེ་གསུང་གི་ཡོད་རེད། ཤིན་ཏུ་དྲི་མེད་ཆོས་ཀྱི་སྐུ། དྲི་མ་མེད་པའི་ཆོས་སྐུ་ལ། ཡེ་ཤེས་རྒྱ་མཚོ་གནས་གྱུར་ནས། སྣ་ཚོགས་ནོར་བུ་ཇི་བཞིན་དུ། དེ་ལས་སེམས་ཅན་དོན་རབ་མཛད། ཆོས་ཀྱི་དབྱིངས་སུ་བསྟོད་པ་སློབ་དཔོན་ཆེན་པོ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་པཎྜི་ཏ་དང་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་བའོ་གསུངས་ཤག། འོ་ད་དེ་གྲུབ་སོང་ད། ད་ཇི་ལྟར་བསྟོད་པ་འདིའི་ནང་ལ་ཇི་ལྟར་གསུངས་པ་ནང་བཞིན། ང་རང་ཚོས་ཅིག་ཉོན་མོངས་དུག་གསུམ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ། ཁོ་བསམ་བློ་བཏང་ན་གཞི་རྩ་མི་འདུག་ག། ཁོ་གློ་བུར་བ་རེད་བ། ཁོ་ལ་གཉེན་པོ་སྟོབས་ལྡན་འདུག་ག། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ག་ཚོད་ཀྱི་བསམ་བློ་ཞིབ་ཚགས་པོ་བཏང་པའི་ཚོད་ཀྱིས་སེམས་ལ་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་གིས། འདི་ཁོ་གློ་བུར་བ་ཅིག་གིས་རེད་མི་འདུག་ག། བསམ་བློ་བཏང་ན་གང་ལྟར་ཨེ་ནི་ཉོན་མོངས་བག་ཆགས་དང་བཅས་པ་དེ་གྱིས་དེ་ཕར་སྦྱང་ཐུབ་ཡ་ཡོད་བསྡད་པ་ཅིག་གིས། ང་རང་ཚོ་སེམས་ལ་ཡར་ཤར་ཐུབ་ཡ་ཅིག་གིས། དེ་ལ་བརྟེན་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་གྱིས་དེ་རིམ་པས་ད་མངོན་དུ་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གིས་སོ་སོ་ཕ་གིའི་གདེང་ཚོད་རྙེད་ཡ་ཅིག་འདུག་ག། བྱས་ན་དེ་ཡན་ཆད་ཀྱིས་དེ་རིང་གང་ལྟར་ཆོས་འབྲེལ་ཨེ་ནི་ལེགས་པར་ཟིན་པ་བྱས། ད་ག་ཡིན་འདྲ། ཐུགས་རྗེ་ཆེ། ད་ག་རང་ང་རང་ཚོ་དེ་རྡོ་རྗེ་གདན་གནས་ཁྱད་པར་ཅན། ད་དེ་ང་རང་ཚོ་ཆོས་གྲོགས་ཚོ་དེ་རུག་རུག་བྱས་ནས། ཅིག་ཆོས་དབྱིངས་བསྟོད་པ་མ་གཏོགས། ངས་དེའི་བཤད་ལུང་ཐོབ་ཡོད་རེད། བྱས་ནས་འོ་ད་དེ་ཅིག་རོབ་རོབ་ཅིག་མར་ཞུས་བྱས། ཁྱེད་རང་ཚང་མ་ལོག་གི། ང་རའི་ངོས་ནས་ཉིན་མཚན་དུས་དྲུག་ཏུ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད། ཨ་ནི་ཆོས་གྲོགས་རྣམ་པ་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་དགོངས་པ་བཞེས་བྱས་ཉམས་ལེན་ཡག་པོ་ཞིག་གནང་རོགས་གནང་། ཨ་ནི་ཚེ་འདི་ཙམ་མ་རེད། ཚེ་འདི་ཙམ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ནམ་མཁའ་མ་ཟད་ཀྱི་བར་ལ་ཡང་གཞན་དོན་སྒྲུབ་ཡག་ཅིག་གི་དེ་ཚང་མ་ལོག་གི་སེམས་ཤུགས་བསྐྱེད་ནས་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡག་ཡིན། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ།